ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་12པའི་ཚེས་15རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། འདས་པའི་ཉིན་ཤས་ཀྱི་རིང་ལ་གོང་ས་མཆོག་ཨི་ཐ་ལིའི་རྒྱལ་ས་རོམ་དུ་ཆིབས་བསྒྱུར་གནང་ནས་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ལྷན་ཚོགས་སུ་མཛད་འཕྲིན་བསྐྱངས་ཡོད་པ་དང་། རེས་གཟའ་པ་སངས་ཀྱི་ཉིན་ལྷན་ཚོགས་དེ་འགོ་འཛུགས་བྱེད་སྐབས། སྐུ་ཞབས་མ་རི་ནོ་ཡིས་ལྷན་ཚོགས་ཀྱི་མཛད་རིམ་ངོ་སྤྲོད་གནང་བའི་སྐབས་སུ་གསུངས་པ་ལྟར་ན། ཐེངས་འདིའི་རྒྱལ་སྤྱིའི་ཞི་བདེའི་ལྷན་ཚོགས་ཀྱི་དགོས་པ་དང་དམིགས་ཡུལ་གཙོ་བོ་ནི། ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་དམ་པ་ནེལ་སན་མན་ཌེ་ལ་མཆོག་གི་བྱས་རྗེས་ལ་ཕྱིར་དྲན་བྱེད་ཆེད་ཡིན་པ་ངོ་སྤྲོད་གནང་ཡོད་པ་དང་། དང་ཐོག་ཚོགས་ཆེན་འདི་ལྷོ་ཨ་ཧྥེ་རི་ཁར་འཚོགས་འཆར་ཡོད་ཀྱང་། རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ལྷོ་ཨ་ཧྥེ་རི་ཁའི་གཞུང་གིས་གོང་ས་མཆོག་ལ་ཐོངས་མཆན་ཡི་གེ་མ་སྤྲད་པར་བརྟེན། ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་མི་ཉུང་བ་ཞིག་གིས་གོང་ས་མཆོག་ལ་རྒྱབ་སྐྱོར་གནང་ནས། ཨ་ཧྥེ་རི་ཁའི་གཞུང་ལ་ངོ་རྒོལ་བྱས་མཐར། ཚོགས་ཆེན་འདི་ཨི་ཐ་ལིའི་རྒྱལ་ས་རོམ་དུ་འཚོགས་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་འདིར་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྒེར་དང་ཚོགས་པ་སོགས་ཀྱི་མི་སྣ་20ཙམ་ལྷན་འཛོམས་གནང་འདུག་སྦི་སྦི་སིའི་གསར་འགོད་པའི་དྲི་བ་ལ་ལན་འདེབས་གནང་སྐབས། གོང་ས་མཆོག་གིས། དམག་འཁྲུག་མེད་པ་ནི་ཞི་བདེ་ཡོད་པ་ཙམ་ལ་གོ་བ་བླངས་ན་མི་འགྲིག་སྟེ། ཞི་བདེ་དང་འཚེ་བ་ནི་མཐར་གཏུགས་ན་སེམས་ཀྱི་རྣམ་རྟོག་དང་འབྲེལ་བ་ཡོད་པས། ཞི་བདེའི་ས་མཚམས་དེ་ནི་བསམ་བློའི་ནང་ནས་དབྱེ་འབྱེད་བྱེད་དགོས་པར་བཀའ་སློབ་གནང་འདུག། བོད་ནས་འབྱོར་བའི་གནས་ཚུལ་ལྟར་ན། ཟླ་བ་འདིའི་ཚེས་10ཉིན་མགོ་ལོག་ཁུལ་དར་ལག་རྫོང་རྟ་ཐོག་ཡུལ་ཚོ་རུ་ཆེན་གསུམ་པའི་སློབ་མ་ཀརྨ་ཟེར་བ་ཞིག་ལ་རྒྱ་ནག་ཉེན་རྟོག་པས་གཅར་རྡུང་དྲག་པོ་བཏང་སྟེ་བསད་ཡོད་པའི་གནས་ཚུལ་ཐོན་འདུག། གནས་ཚུལ་མཁོ་སྤྲོད་པས་བཤད་པ་ལྟར་ན། ཟླ་བ་འདིའི་ཚེས་7ཉིན་མགོ་ལོག་དར་ལག་རྫོང་གི་འགོ་ཁྲིད་ཚོས་སྟག་ཐོག་ཡུལ་ཚོའི་ཡུལ་དཔོན་འོས་འདེམས་བྱེད་པའི་སྐབས་སུ། མང་ཚོགས་ཀྱིས་བཀྲ་ཤིས་ཟེར་བའི་བོད་མི་ཞིག་ལ་འོས་འདེམས་བྱས་ཡོད་ཀྱང་། སྲིད་གཞུང་གིས་དེ་ལ་མོས་མཐུན་མ་བྱས་པར། ངེས་པར་དུ་རྒྱ་མི་ཞིག་འདེམས་དགོས་པར་བཀའ་བཏང་འདུག། དེར་བརྟེན་ཕྱོགས་གཉིས་ཁ་རྩོད་ཤོར་ཡོད་པ་དང་། རྗེས་སུ་ཡུལ་མི་རྣམས་ཀྱིས་འོས་ཤོག་མ་བླུགས་པར་ཕྱིར་རང་ཁྱིམ་དུ་ལོག་འདུག། ཉེན་རྟོག་པས་མང་ཚོགས་རྗེས་འདེད་བཏང་ནས་འོས་བསྡུ་བྱེད་དགོས་པར་བཙན་སྐུལ་བྱས་རྗེས། ཉེན་རྟོག་པ་དང་ཡུལ་མི་རྣམས་གདོང་ཐུག་ཤོར་ཏེ། ཡུལ་དཔོན་འོས་མི་བཀྲ་ཤིས་དང་། བློ་སྐལ། གངས་དགའ། གངས་རྡོ་ཕ་བོ་གསུམ་གྱིས་བོད་མི་13འཛིན་བཟུང་བྱས་ཏེ། རྫོང་ཐོག་ཏུ་འདྲི་གཅོད་བྱེད་བཞིན་ཡོད་པར་མ་ཟད། སྤྱི་ཚེས་10ཉིན། ལོ་22ཡིན་པའི་སློབ་མ་ཀརྨ་ཟེར་བ་དེ་ལ་ཉེན་རྟོག་པས་གཅར་རྡུང་དྲག་པོ་བཏང་སྟེ། སྤྱི་ཚེས་11ཉིན་རྫོང་སྨན་ཁང་དུ་འདས་གྲོངས་སུ་གྱུར་འདུག། གནས་ཚུལ་མཁོ་སྤྲོད་པས་བཤད་པ་ལྟར་ན། སློབ་མ་ཀརྨ་བསད་པའི་གྱོད་དོན་ཁྲིམས་ཐོག་ནས་ཐག་གཅོད་ནན་པོ་བྱ་རྒྱུ་དང་། ཡུལ་དཔོན་འདེམས་པའི་དམངས་གཙོའི་ཐོབ་ཐང་མིང་དོན་དང་མཚུངས་པ་ཞིག་སྤྲོད་དགོས་པར་ཞུ་གཏུག་བྱ་བཞིན་ཡོད་པར་མ་ཟད། ཕྱོགས་གཉིས་ནས་གྱོད་དོན་ཞི་བའི་སྒོ་ནས་ཐག་གཅོད་བྱེད་ཆེད། ས་གནས་ཀྱི་གནད་ཡོད་མི་སྣ་དང་ཡུལ་མི་རྒན་པོ་བསམ་ཤེས་འགའ་གཟུ་དཔང་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། ནང་སོག་གི་དམངས་གཙོའི་དོན་གཉེར་བ་སྐུ་ཞབས་ཧ་ད་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། གཞུང་གིས་ཁྲིམས་འགལ་ནག་ཉེས་དེ་དག་མུ་མཐུད་དུ་ཞུ་གཏུག་བྱ་རྒྱུ་ཡིན་ཞེས་ཁོང་གིས་གསལ་བསྒྲགས་སྤེལ་འདུག། ལོ་19འི་རིང་ལ་རྒྱ་ནག་གི་མནར་གཅོད་མྱོང་བའི་ནང་སོག་གི་མི་རིགས་ཐོབ་ཐང་དང་དམངས་གཙོ་དོན་གཉེར་བ་སྐུ་ཞབས་ཧ་ད་ཉེ་ཆར་གློད་གྲོལ་བཏང་ཡོད་ཀྱང་། རྒྱ་ནག་གཞུང་གིས་ད་དུང་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པར་མ་ཟད། གསར་འགོད་པ་དང་ཕྱི་མི་ལ་འབྲེལ་བ་བྱེད་མི་ཆོག་པའི་བཀའ་བཏང་འདུག། འོན་ཀྱང་སྐུ་ཞབས་ཧ་ཏས་བཀའ་དེ་དང་ལེན་བྱས་མེད་པར་མ་ཟད། ཞུ་གཏུག་གི་བརྙན་འཕྲིན་གསལ་བསྒྲགས་སྤེལ་འདུག། 我当然拒绝接受。 རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན་ནས། ཨ་རི་དང་ཉི་ཧོང་སོགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བྱེད་པའི་རྒྱལ་ཁབ་ཁག་གིས། སྐུ་ཞབས་ཧ་ད་དང་ཁོང་གི་ནང་མི་རྣམས་ཀྱི་དཀའ་ངལ་ལ་དོ་སྣང་བྱེད་དགོས་པར་འབོད་སྐུལ་བྱས་འདུག། སྐུ་ཞབས་ཧ་ཏས་རྒྱ་འོག་ཏུ་ཡོད་པའི་ནང་སོག་མི་དམངས་ཀྱི་ཐོབ་ཐང་དང་དམངས་གཙོ་ལ་འཐབ་རྩོད་བྱེད་པའི་སྐབས་སུ། སྤྱི་ལོ་1995ལོ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ཁོང་ལ་ནང་སོག་ཁྲིམས་ཁང་གིས་ལོ་15ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཕྱིས་སུ་མུ་མཐུད་དུ་ལོ་4ཡི་རིང་ལ་བཀག་ཉར་བྱས་ཏེ། མི་ལོ་19འི་རིང་ལ་བཙོན་འོག་ཏུ་གནས་ཀྱང་། ད་ལྟ་ནང་མི་དང་ལྷན་འཛོམས་བྱུང་ཡོད་པ་རེད། དེ་རིང་རེས་གཟའ་ཟླ་བའི་ཉིན་ཧོང་ཀོང་གི་ཉེན་རྟོག་པས་དམངས་གཙོའི་ངོ་རྒོལ་བ་རྣམས་ཀྱིས་ཟླ་བ་ཁ་ཤས་ཀྱི་རིང་ལ་ངོ་རྒོལ་བྱེད་ཡུལ་གྱི་ས་ཆ་མཐའ་མ་དེ་གཙང་སེལ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཧོང་ཀོང་གི་ཉེན་རྟོག་པས་ངོ་རྒོལ་བ་རྣམས་ངོ་རྒོལ་བྱ་ཡུལ་དང་ཁ་བྲལ་དགོས་ཞེས་བརྗོད་དེ། ས་ཆ་གཙང་མ་བྱེད་འགོ་ཚུགས་འདུག། སྐབས་དེར་ངོ་རྒོལ་བྱེད་མཁན་གྱི་འགོ་ཁྲིད་ཉུང་ཤས་ཤིག་གིས་ང་ཚོ་ཕྱིར་ཡོང་གི་ཡིན་ཞེས་སྐད་འབོད་བྱས་འདུག། ངོ་རྒོལ་བ་རྣམས་ཀྱིས་ཧོང་ཀོང་གི་སྤྱི་ཁྱབ་ལིའང་ཁྲུང་དབྱིང་གིས་གོ་གནས་ནས་རྩ་དགོངས་ཞུ་དགོས་པ་དང་། 2017ལོ་པེ་ཅིན་གྱི་གཞུང་གིས་ཧོང་ཀོང་མི་མང་ལ་ཁས་ལེན་བྱས་པ་ལྟར་དུ་ལག་ལེན་བྱས་ཏེ། དམངས་གཙོའི་ཐོབ་ཐང་ཆ་ཚང་བ་ཞིག་སྤྲོད་རྒྱུར་དགོས་འདུན་འདོན་བཞིན་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་ཉི་ཧོང་གི་རྒྱལ་ཡོངས་སུ་གྲོས་ཚོགས་འོག་མའི་འཐུས་མི་འོས་འདེམས་བྱས་ཡོད་པ་དང་། སྲིད་བློན་ཤིན་ཛོ་ཨ་བེའི་ཚོགས་པ་དེ་དམངས་གཙོ་གུ་ཡངས་ཚོགས་པ་ལ་རྒྱལ་ཁ་ཐོབ་འདུག། ཉམས་ཞིབ་པ་ཚོས་ཚོད་དཔག་བྱས་པ་ལྟར་ན། གུ་ཡངས་དམངས་གཙོ་ཚོགས་པ་གིས་ཚོགས་པ་གཞན་དང་མཉམ་འབྲེལ་གྱི་སྒོ་ནས། གྲོས་ཚོགས་འོག་མ་གི་གོ་གནས་475གི་ནང་གི་གོ་གནས་300ལས་མང་བའི་འོས་ཤོག་ཐོབ་སྟེ་རྒྱལ་ཁ་ཐོབ་ཡོད་པ་དང་། འོས་འདེམས་བྱེད་མཁན་རྣམས་ཀྱིས་ཤིན་ཛོ་ཨ་བེ་གྱི་གཞུང་ལ་ལོ་4ཡི་གོ་སྐབས་སྤྲད་དེ། རྒྱལ་ཁབ་ཀྱི་བུ་ལོན་ཉུང་དུ་གཏོང་བ་དང་། ཞིང་ལས་སྡེ་ཚན་ལ་འགྱུར་བ་གཏོང་བའི་རེ་བ་བྱེད་ཀྱིན་ཡོད་པ་རེད། དེ་རིང་གི་གསར་འགྱུར་མཐའ་མ་དེ་ལ། འཛམ་གླིང་གི་མཛངས་མ་འགྲན་བསྡུར་བྱེད་པའི་ཁྲོད་ནས། ལྷོ་ཨ་ཧྥེ་རི་ཁའི་བུད་མེད་ལོ་ན་22ཅན་ཞིག་ལ་2014ལོ་འཛམ་གླིང་གི་མཛངས་མར་ངོས་འཛིན་བྱས་འདུག། དབྱིན་ཇིའི་རྒྱལ་ས་ལོན་ཏོན་དུ་རྒྱལ་ཁབ་120་ལྷག་གི་མཛངས་མ་འགྲན་བསྡུར་བྱས་པའི་ཁྲོད་ནས་རྒྱལ་ཁ་ཐོབ་པའི་མཛངས་མ་རོ་ལན་སི་ཏྲེ་སི་ནི་གསོ་རིག་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཡིན་པ་དང་། ཉེ་ཆར་ཧན་རྡོ་རེ་ཡ་རྒྱལ་ཁབ་ཀྱི་མཛངས་མ་དང་ཁོང་མོའི་གཅུང་མོ་གཉིས་མི་ཞིག་གིས་བསད་ཡོད་པས། ཁོང་གཉིས་དྲན་གསོའི་ཆེད་དུ་ཁོང་གཉིས་ཀྱི་མིང་ཐོག་ནས་སློབ་གྲྭ་འཛུགས་སྐྲུན་བྱེད་འཆར་ཡོད་ཅེས་བཤད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།